ཕྱི་ལོ་2022་ལོའི་ནིའུ་ཡོག་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་བཞི་པ་ནིའུ་ཡོག་དང་ནིའུ་ཇར་སིའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དབུ་འཛུགས་ཞུས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་18། 19། 20་བཅས་ཉིན་གྲངས་གསུམ་གྱི་རིང་སྐྱབས་རྗེ་དཔའ་རིས་རིན་པོ་ཆེ་མཆོག་དང་གནས་ནང་བླ་མ་ཚེ་དབང་རིན་པོ་ཆེ་རྣམ་གཉིས་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་དང་། ས་གནས་འདྲ་མིན་ནས་ཕེབས་པའི་ཆོས་བརྒྱུད་རིས་མེད་ཀྱི་བླ་མ་དགེ་བཤེས་དགེ་འདུན་པ་60་ལྷག་དེ་བཞིན་ས་གནས་མང་ཚོགས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས། རྒྱ་རིགས་སོགས་མང་ཚོགས་བརྒྱ་ཕྲག་ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག་ཉིན་དང་པོའི་ཉིན་མཁན་པོ་བློ་བཟང་བསྟན་འཛིན་མཆོག་ནས་དྭགས་པོ་ཆོས་བཞིའི་བཀའ་ཆོས་དང་བགྲོ་གླེང་། ཉིན་གཉིས་པར་དཔའ་རིས་རིན་པོ་ཆེ་མཆོག་ནས་བློ་ལྡོག་རྣམ་བཞིའི་བཀའ་ཆོས་དང་བགྲོ་གླེང་། ཉིན་གསུམ་པར་ཐུབ་མཆོག་དཔལ་གྱི་སྙིང་པོ་དང་ཐུབ་བསྟོད། ཉིན་རྒྱབ་ཉིན་རྗེ་བཙུན་མི་ལ་རས་པའི་ཚོགས་ཕུད་བཅས་གནང་ཡོད་པ་རེད་འདུག་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་ཁོར་ཡུག་སྲུང་སྐྱོབ་ཆེད་གཞན་ཕན་གྱི་ཀུན་སློང་གཙོ་འདོན་བྱ་རྒྱུ་དེ་གལ་གནད་ཆེ་བའི་སྐོར་བཀའ་སློབ་ཡང་ཡང་ཕེབས་དོན་བཞིན། ཐེངས་འདིའི་བཀའ་བརྒྱུད་སྨོན་ལམ་རིང་ཤིང་སྣ་འདེབས་འཛུགས་དང་། དེ་མིན་གྱི་ལས་གཞི་ཁག་རྩོམ་གནང་ཡོད་པའི་སྐོར་དག་སྣང་ཐེབས་རྩ་ཁང་གི་འགན་འཛིན་གཞོན་པ་ཨེམ་ཆི་དབང་འདུས་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། ནང་ལ་ལག་ལེན་རང་ལ་འཁེལ་ཐུབ་ཡག་གི་ཆེད་དུ་ད་རེས་བཀའ་བརྒྱུད་སྨོན་ལམ་འདི་ང་ཚོ་ཅིག་ཁོར་ཡུག་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཞིག་རྩོམ་བཞག་ཡོད། དཔེར་ན་ང་ཚོ་གི་ཅིག་ཆུ་འཐུང་ཡག་ཡིན་པ་ཡིན་ན་དེ་འདྲའི་གི་ཚོགས་པ་འཛོམས་འཛོམས་ཐོག་དང་དེ་འདྲ་བྱེད་པའི་ཁ་ཐུག་ལ་ཡ། ཚོགས་པ་སྐྱིད་སྡུག་ཁག་དང་དེ་འདྲ་མང་པོ་ཅིག་གིས་དེ་བྱས་ཡོད་འདི་འགྱིག་དམ་དང་གད་སྙིགས་དང་ཨ་ནི་ཅིག་འགྱིག་གི་རིགས་དང་དེ་འདྲ་གི་གད་སྙིགས་མང་པོ་ཞེ་པོ་ཅིག་ད་གང་ལྟར་དེ་ཆགས་འགྲོ་བ་བྱས་ཙང་ང་ཚོས་དེ་ཚོ་མ་ཡོང་ཡག་ཆེད་དུ་ད་རེས་ཁོར་ཡུག་དང་འབྲེལ་བ་ཡོད་པའི་ཅིག་ཆུ་དམ་འགྱིག་དམ་བེད་སྤྱོད་མ་བྱེད་ཡག་ཆུ་དམ་དེ་ག་ཚོད་རེད་ཅིག་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བྱེད་ཡག་རི་ཡུ་སི་ཟེར་གྱི་ཡོད་རེད་པ། དེ་འདྲ་བྱེད་ཡག་རེད། ད་ག་ནང་བཞིན་ཞལ་ལག་མཆོད་ཡག་རེད། ཐུར་མ་རེད། ཐ་ལེ་རེད། དེ་ཚོ་ཚང་མ་ཁོར་ཡུག་དང་འབྲེལ་བ་ཡོད་པ། ཁོར་ཡུག་ལ་སྲུང་སྐྱོབ་ལ་མི་གནོད་པའི་རིགས་བེད་སྤྱོད་བྱེད་ཡག་དཔེར་ན་ང་ཚོ་ཚོགས་འདྲ་བོ་ཆ་བཞག་པ་ཡིན་ན་ནམ་རྒྱུན་ཚོགས་ནང་ལ་ཡ་ད་ཅིག་བི་སི་ཀུཊ་ཟེར་གྱི་ཡོད་རེད་པ། ཏན་ཤི་དང་དེ་འདྲའི་འགྱིག་ཤོག་ནང་ལ་བདག་བཞག་པ་དེ་འདྲ་མང་པོ་བེད་སྤྱོད་བྱེད་ཡོད། དེ་འདྲ་ཅི་ཡང་མེད། ཚོགས་དེ་ཡང་ང་རང་ཚོ་སྤགས་ཚོགས་བོད་རང་གི་སྲོལ་རྒྱུན་གཞི་བཞག་བྱས་ནས་སྤགས་ཚོགས་དང་དེའི་སྒང་ལ་ཡང་ཤིང་ཏོག་མ་གཏོགས་གཞན་པ་རྩ་བ་ཉིད་ནས་བེད་སྤྱོད་བྱེད་ཀྱི་མེད། བྱས་ཙང་ད་ང་ཚོས་དེ་ལ་ཡང་ཅིག་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པར་དོན་ངོ་མའི་ལག་ལེན་གྱི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། དེ་གས་ཅིག་ད་ག་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་དགོངས་པ་དང་མཐུན་པའི་གི་ཅིག་ལས་ཀ་བྱེད་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད་ཞུ་ཡ་ཡིན་ནའང་། འཛམ་གླིང་ས་ཕྱོགས་ཀུན་ཏུ་བཀའ་བརྒྱུད་སྨོན་ལམ་ཉིན་མཐའ་མའི་ཉིན་མར་མེ་སྨོན་ལམ་ཞེས་པ་གླུ་དབྱངས་ཀྱི་མཆོད་སྤྲིན་ཞིག་འབུལ་སྲོལ་ཡོད་པ་དང་། སྨོན་ལམ་འདི་བརྒྱུད་རང་རང་གི་སེམས་ཉིད་རང་བྱུང་གི་ཡེ་ཤེས་གསལ་བའི་ངོ་བོ་འདི་ངེས་དོན་གྱི་མར་མེ་བླ་ན་མེད་པ་དེ་ཡིན་པ་ཤེས་པའི་སྒོ་ནས་མར་མེའི་སྨོན་ལམ་ཞུ་སྐུལ་མཛད་ཀྱི་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།